国家给予我这么高的荣誉。 གཅིག 994ལོར་ཉི་མ་བཀྲ་ཤིས་ལགས་ལྷ་ས་ལ་སྐུ་འཁྲུངས། གཅིག 988ལོར་ཁོང་ཧྭ་ཏུང་དགེ་འོས་སློབ་ཆེན་ནས་མཐར་ཕྱིན་རྗེས། བོད་ལྗོངས་སློབ་ཆེན་དུ་དགེ་རྒན་བྱས། ཁོང་གིས་རང་གི་སློབ་བུ་ལག་རྩལ་ལ་བརྟེན་ནས་བོད་ལྗོངས་སློབ་ཆེན་གྱི་མི་སྣ་དོ་དམ་མ་ལག་དང་པོ་བཟོས། དེ་རྗེས་ཁོང་གིས་ཞིབ་འཇུག་ཚོགས་པ་ཁྲིད་ནས། རྒྱལ་སྤྱིའི་ཚད་གཞི་ལྡན་པའི་བོད་ཡིག་ཨང་སྒྲིག་ཡིག་འབྲུ་ཚོགས་སྤྱིར་བཟོས། གཅིག 998ལོར་ཨང་སྒྲིག་དེ་རྒྱལ་ཡོངས་སུ་ཁྱབ་བསྒྲགས་བྱས་ཏེ། འཛམ་གླིང་ཡོངས་ཀྱི་བོད་ཡིག་ཆ་འཕྲིན་སྒྲིག་ཆས་བྱེད་དུས་ཚད་དེ་ལ་གཞི་བཟུང་དགོས་པ་གྱུར། དེར་བརྟེན་བོད་ཡིག་ནི་ཀྲུང་གོའི་གྲངས་ཉུང་མི་རིགས་ནང་ནས་རྒྱལ་སྤྱིར་ཚད་གཞི་ལྡན་པའི་ཨང་སྒྲིག་བཟོ་ཐུབ་པའི་ཡིག་རིགས་དང་པོར་གྱུར། ཉི་མ་བཀྲ་ཤིས་ཀྱིས་བོད་ཀྱི་ཆ་འཕྲིན་ལག་རྩལ་གྱི་ཞིབ་འཇུག་དང་ལག་རྩལ་གྱི་ལག་ལེན་ཡུན་རིང་པོ་བྱས་ཏེ། བོད་ཀྱི་ཆ་འཕྲིན་ལག་རྩལ་གྱི་ཞིབ་འཇུག་གི་ཁྱབ་ཁོངས་གསར་པ་ཞིག་བཙུགས་ཡོད། བོད་ཡིག་གི་རྩིས་འཁོར་ཨང་སྒྲིག་གཞུང་ལུགས་དང་ཐབས་ཤེས། མཉེན་ཆས་ཞིབ་འཇུག་དང་གསར་གཏོད། ཆ་འཕྲིན་ལག་རྩལ་སྐོར་ལ་གྲུབ་འབྲས་གཡུར་དུ་ཟ་བ་ཐོབ་ཡོད། 2003ལོར་ཁོང་ཀྲུང་གོ་བཟོ་བཀོད་གླིང་གི་གླིང་མི་ལ་བདམས་སོང་།